རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་16དང་། ཕྱི་ལོ་2025ལོའི་ཟླ་བ་2པའི་ཚེས་13རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སེ་ར་བྱེས་སྨད་གཉིས་སུ་གནས་གཟིགས་དང་འབྲེལ། དགེ་འདུན་འདུས་མང་ཡོངས་ལ་གསུང་བཤད་གནང་བའི་སྐོར་དང་། དབྱིན་ཡུལ་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བར་དཔལ་ལྡན་ཚོགས་གཙོ་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་པའི་སྐོར། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་དབུ་འཛུགས་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པའི་སྔ་རོལ་དུ། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་བཞིན་པའི་སྐོར། བོད་མི་དང་ཉི་ཧོང་བ་རྣམས་ཀྱིས་རྒྱལ་མཆོག་སྐུ་ཕྲེང་13པ་མཆོག་གིས་བོད་རང་བཙན་གྱི་གསལ་བསྒྲགས་བསྐྱར་ནན་གནང་སྟེ་ལོ་ངོ་112འཁོར་བའི་ཉི་མ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་ཕྱི་ཚེས་12རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོར་ལྷན་ཞུགས་ཀྱིས་སྦེལ་ཀོབ་ནང་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་བཞིན། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦེལ་ཀོབ་ལུགས་བསམ་ཁྱབ་ཁོངས་སེར་བྱེས་མཁས་སྙན་གྲྭ་ཚང་དང་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གཉིས་སུ་གནས་གཟིགས་དང་འབྲེལ། སེ་ར་བླ་སྤྱི་འདུ་ཁང་དུ་དགེ་འདུན་འདུས་མང་ཡོངས་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་གཞི་དང་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། བཙན་བྱོལ་དུ་བོད་མིའི་འཚོ་བ་བསྐྱར་སྐྲུན་དང་བོད་དོན་འཐབ་རྩོད་ཀྱི་ལས་འགུལ་གསོན་ཤུགས་ལྡན་པའི་ཐོག་ནས་མུ་མཐུད་གནས་ཡོད་སྐོར་གསུངས་ཤིང་། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་ཁྱོན་ཡོངས་སུ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་གསལ་བསྒྲགས་བསྐྱངས་ཟིན་པ་ལྟར། སྲུང་བརྩི་ཞུ་ཕྱོགས་དང་གྲ་སྒྲིག་གནང་ཕྱོགས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ལག་བསྟར་དང་། གཞིས་བཞུགས་བོད་མི་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་གཏོགས་བྱེད་བཞིན་པའི་སྐོར་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསལ་སྟོན་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་ནང་ཁུལ་དབུ་མ་དང་རང་བཙན་གྱི་ཆབ་སྲིད་ལངས་ཕྱོགས་ཀྱི་རྩོད་རྙོག་ལ་མ་ཞུགས་པར། བོད་དོན་འཐབ་རྩོད་ཐོག་ལ་ནུས་པ་མཉམ་སྤུངས་ཀྱིས་རྒྱ་ནག་གཞུང་ལ་ཁ་གཏད་དང་རྒྱལ་སྤྱིའི་སྟེང་ཞུ་གཏུག་གནང་གལ་ཆེ་བའི་སྐོར་ལ་ནན་བརྗོད་གནང་འདུག། ང་རང་ཚོ་ནང་ཁུལ་དཔེར་ན་རང་བཙན་དབུ་མ་ཟེར་བ་ཞིག་ཡིན་པ་ཡིན་ན། རེད་བ། རང་བཙན་བཤད་མཁན་དང་དབུ་མ་བཤད་མཁན་གཉིས་ཕར་ཚུར་རྩོད་པ་བརྒྱབ་ནས་ང་ཚོ་བབས་ས་ཅིག་ཡོད་ན། ང་ཚོ་རྩོད་པ་བརྒྱབ་ནས་འགྲིག་གི་འདུག་བ། བབས་ས་ཅིག་ཡོད་ན། བོད་པའི་དཀའ་རྙོག་དེ་སེལ་གི་ཡོད་ན། བོད་རྒྱའི་དཀའ་རྙོག་དེ་སེལ་ཡ་ཅིག་ཡོད་ན། དེ་ང་ཚོ་བོད་པ་ནང་ཁུལ་རྩོད་པ་བརྒྱབ་འདུག་ད། མིད་པ་སྐྱོན་མ་ཤོར་བར་དུ་རྩོད་པ་བརྒྱབ་ནས་འགྲིག་གི་རེད་ལ། མི་ཕར་ཕྱོགས་དེ་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་རྩོད་པ་བརྒྱབ་ནས་འགྲིག་གི་རེད། ཡིན་ནའི་བབས་ས་གང་ཡང་མི་འདུག་ད། ལྷག་པར་དུ་རྣམ་པ་ཚོ་དགེ་འདུན་པ་ཡིན་པ་ཡིན་ད་མཚན་ཉིད་ཚད་མ་རིག་པ་གཟིགས་ཀྱི་ཡོད་རེད་བ། རྒྱུ་མཚན་གཟིགས་དང་ག་འདྲ་འདྲ་པོ་ཅིག་རེད་དོ། ང་ཚོ་བོད་པ་ནང་ཁུལ་ལ་ཕར་ཚུར་རང་བཙན་དབུ་མ་རྩོད་བརྒྱབ་བསྡད་པ་ཡིན་ན་ང་ཚོ་གཅིག་བབས་ས་འདྲ་པོ་ཅིག་རག་ས་རེད་བས། དེ་རག་ས་ཡོད་ན་ང་ཚོ་བྱེད་དོ། རྩོད་པ་བརྒྱབ་དོ། ད་ག་ཚོད་མང་ཙམ་བརྒྱབ་དོ་ད་འདོད། རེད་བ། དེ་བབས་ས་མི་འདུག། ད་དེ་ལས་ནུས་པ་གང་ཡོད་པ་དེ་ཚུར་སྤུངས། རེད་བ། ཚུར་སྤུངས་བྱས་ད་ཁ་གཏད་དེ་རྒྱ་ནག་ཆགས་བསྡད་ཡོད་རེད། སྟོབས་ཆེན་པོ་དེ་ག་ཞིག་རེད། ད་རྒྱ་ནག་ལ་ཕར་ཁ་གཏད་རྩོད་པ་བརྒྱབ། རྒྱལ་སྤྱིའི་ནང་ལོགས་ལ་ཕར་ཕྱིན་བྱས་འགྲེལ་བཤད་བརྒྱབ། བོད་པ་ལ་རྒྱབ་སྐྱོར་ཐོབ་ཐུབ་པ་བྱས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་འདྲ་མ་འདྲ་དེ་འདྲ་བཤད་ཀྱི་བསྡད། ང་རང་ཚོ་ནང་ཁུལ་ལ་མ་མཐུན་པ་བཟོ་ཡ་གཅིག་མ་གཏོགས་གཅིག་གི་དོན་དག་སྒྲུབ་ཡ་ལ་ཕན་གྱི་མི་འདུག་བ། ད་དངོས་གནས་འཇོན་གྱི་ཡོད་ན། ད་ལྟ་ངས་རང་བཙན་ཟེར་ཡ་ལོ་རྒྱུས་ཀྱི་ཐོག་ནས་བཤད་བསྡད་ཡ་དེ་རྒྱུ་མཚན་གཉིས། གཅིག་དེ་རྒྱ་ནག་ལ་གོ་བརྡ་སྤྲད་དགོས་ཡ། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཡ། གསུམ་པ་དེ་བོད་པའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཀྱི་འདུག་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཀྱི་བྱུང་རབས་ཡག་པོ་ལྟ་མྱོང་མཁན་སུ་ཡོད་ཟེར་ན་ལག་པ་བཀྱག་མཁན་དཔེ་ཁག་པོ་རེད་ད། བོད་ཀྱི་བྱུང་རབས་འདི་བོད་པས་མ་བལྟས་ན་སུས་བལྟས་ཀྱི་རེད་ད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་གཟིགས་རྒྱང་ཡངས་ཤིང་ཐུགས་ཀྱི་དགོངས་གཞི་དང་ཐག་གཅོད་རྣམས་དུས་དང་རྣམ་པ་ཀུན་ཏུ་དངོས་ཡོད་གནས་སྟངས་དང་མཐུན་པ་ཤ་སྟག་ཡིན་སྐོར་གསུངས་པ་དང་འབྲེལ། རང་རེའི་སྤྱི་ཚོགས་ཁྲོད་མགོན་པོ་གང་ཉིད་མཆོག་ལ་མཚན་སྨད་ཞུ་མཁན་ཡོད་པ་རྣམས་ཁྲིམས་མཐུན་གདོང་ལེན་གནང་རྒྱུ་ཡིན་སྐོར་གསུངས་འདུག། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ག་འདི་ལས་སླ་པོ་མ་རེད་བ། ཆོས་ཕྱོགས་ཀྱི་ཐོག་ནས་ད་བྱེད་མོ་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་དགོངས་པ་མང་པོ་ཅིག་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཐུགས་ཐག་གཅོད་གནང་གི་འདུག་མ་གཏོགས་ཅིག་གི་རྒྱུ་མཚན་རེ་གཉིས་ཅིག་གཅིག་པུ་ལ་བརྟེན་ནས་དང་ཨ་ནི་ཅིག་བྱེ་བྲག་ཁ་ཤས་ཅིག་གི་ཁེ་ཕན་ལ་བརྟེན་ནས་རྩ་བ་ཉིད་ནས་གནང་གི་མི་འདུག་དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་ཐུགས་ཐག་ཅིག་གཅོད་ཡོད་དུས་ཐུགས་ཐག་གཅོད་སྟངས་དེ་ག་འདྲ་ཞིག་གཅོད་ཡོད་རེད། རྒྱུ་མཚན་ག་རེ་རེད། ཞེས་འདི་ཤེས་པ་བྱེད་དགོས་ཀྱི་འདུག་ཨ་ནི་སོ་སོའི་ཡིད་ཆེས་རྙེད་པ་བྱེད། ཨ་ནི་སོ་སོའི་ཡིད་ཆེས་རྙེད་ན་མིས་ག་རེ་བཤད་སོང་ནས་ཨ་ནི་དཀྲོག་གཏམ་ག་རེ་བརྒྱབ་པ་ཡིན་ནའི་འཁྲུག་ག་ཡོད་མ་རེད། སོ་སོ་སོའི་ཡིད་ཆེས་ཞེ་དྲག་མེད་ན་ཨ་ནི་མི་གཅིག་སོ་སོའི་ཞེ་དྲག་མ་ཤེས་པ་བྱས། ཨ་ནི་མིའི་ཀླད་པ་ཟེར་མཁན་དེ་དཔེ་ཁྱད་མཚར་པོ་འདུག་གཅིག་བཤད་ཚར་སོང་ན་ཁོ་བག་ཆགས་བཟོ་འདྲ་དེ་འདིའི་ནང་ལྷག་བྱས་སྟོན་ཡ་ཁག་པོ་ཞེ་པོ་འདུག་མི་གཞན་པ་ཅིག་ཡོང་བྱས་དཔེ་ད་100%་ཡིད་ཆེས་རྙེད་ཆོག་པ་ཅིག་མ་བཟོས་ན། ཀླད་པའི་ནང་གཅིག་འཛུལ་ཚར་ན་ཨ་ནི་དཀྲོག་གཏམ་ནི་ཁེངས་བསྡད་ཡོད་རེད་བ། འཛམ་བུ་གླིང་འདིའི་ནང་དཀྲོག་གཏམ་མང་པོ་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་འདི་ནང་དཀྲོག་གཏམ་ཡག་ཐག་ཆོད་ཡོད་རེད་ད། ཁ་ཅིག་ནི་རྒྱ་མིའི་ཕོགས་ལེན་བྱེད་ཀྱི་ཡོད་རེད། དེ་དངོས་རེད། དེ་ང་ཚོ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་ཟེར་ན་སུ་སུར་སྤྲད་ཀྱི་ཡོད་མེད་དང་དངུལ་ག་ཚོད་སྤྲད་ཀྱི་ཡོད་མེད་དེ་ང་ཚོ་ཤེས་ཀྱི་ཡོད་ཁག་པོ་རེད་བ། ཡིན་ནའི་དངུལ་སྤྲད་བྱས་སྤྱི་ཚོགས་ནང་ལ་དཀྲུག་བཅུག་གི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། བྱས་ཙང་སྐད་ཤེས་མཁན་ཚོས་སྤྱི་ཚོགས་ནང་ལ་དཀྲུག་མཁན་ཚོ་ཡིན་ནའི་དེ་ཚོ་གདངས་ག་རེ་འདུག་རྒྱབ་ལྗོངས་ག་རེ་འདུག་བལྟས་པ་ཡིན་ན་ག་ལ་གང་འཚམ་ཅིག་མགོ་ཚོས་ཡོང་གི་རེད། ད་འདི་ཚོ་ནས་ལྟ་དགོས་ཡ་དེ་ལྟ་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་ང་རང་ཚོས་ད་ཅིག་ལག་བསྟར་བྱེད་ཐུབ་པའི་ཁྲིམས་དེ་འདྲ་ཡོད་མ་རེད་པ། ལ་དེ་འདྲ་མེད་དུས་ཁོ་རང་བཞིན་གྱི་དཀའ་ངལ་ཅིག་རེད། ཨ་ནི་སྤྱི་ཚོགས་ནང་ལོགས་ནས་རྒྱ་མིའི་ཕུ་རྒྱབ་བྱས་ད་སྐུ་མདུན་མཚན་སྨད་བྱེད་མཁན་དེ་འདྲ་ཡོང་གི་འདུག་ཧང་སང་བ་རེད་ད། དེ་སོ་སོ་ཟ་ཡ་བཏུང་ཡ་གང་ཡོད་པ་ཐམས་ཅད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བ་རེད། ད་ད་ལྟ་སྐུ་མདུན་ལ་ཕར་མཚན་སྨད་ཞུ་གི་ཡོད་རེད་ད། དེ་ཚོ་ཞབས་འདྲེན་རེད་ད། ཉེ་ལམ་ཟླ་བ་འདིའི་ཚེས་4་ཉིན་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་གནང་འདུག་དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གསར་པ་སྐུ་ཞབས་ཁྲིས་ལོ་མཆོག་གི་མཚན་ཐོག་ཕུལ་བའི་འཚམས་འདྲིའི་ནང་། དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བར་གཞིས་བྱེས་བོད་མི་ཡོངས་དང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། ཚོགས་མི་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། དབྱིན་ཡུལ་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བ་དེས་དབྱིན་ཡུལ་གྲོས་ཚོགས་ནང་ལ་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བཅས་ཀྱི་ཐད་ནུས་པ་ལྡན་པའི་ཐོག་ནས་ཞུ་སྐུལ་དང་རྒྱབ་སྐྱོར་ཡོང་རྒྱུར་གོམ་སྟབས་གལ་ཆེན་ཞིག་གྱུར་ཡོད་པ་གསུངས་འདུག་གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ལྟར་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་མི་རྣམ་པས་བོད་དོན་ལ་རྒྱབ་སྐྱོར་གནང་བ་འདི་ཡིས་བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་ཡོད་པ་གསུངས་འདུག་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་ས་བསྐྱོད་ཕྱོགས་ཀྱི་དབུ་འཛུགས་གནང་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཁ་སང་རེས་གཟའ་ལྷག་པའི་ཉིན་མཁར་ཤང་དུ་རྟེན་གཞི་བྱས་པའི་ས་སྐྱ་ཀུན་དགའ་བཤད་སྒྲུབ་གླིང་དུ་གནས་གཟིགས་དང་མཁར་ཤང་མི་མང་དང་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་བཅས་གནང་འདུག་དེ་བཞིན་སྤྱི་འཐུས་རྣམ་གཉིས་ནས་སུ་ན་དང་སམ་བྷོ་ཊ་སློབ་གྲྭར་གཟིགས་སྐོར་དང་། བཀའ་བརྒྱུད་བསམ་གྲུབ་དར་རྒྱས་ཆོས་གླིང་དུ་མཆོད་མཇལ། ས་གནས་རང་བདེན་ཚོགས་ཆུང་དང་ས་གནས་མཉམ་འབྲེལ། ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་འགོ་འཛིན་ལས་ཁུངས་བཅས་སུ་གཟིགས་སྐོར་འཚམས་གཟིགས་སོགས་གནང་སྟེ། ས་གནས་མི་མང་ལ་གསུང་བཤད་བཅས་གནང་འདུག་གཞན་ཡང་ཉིན་དེ་ལ་སྤྱི་འཐུས་རྣམ་གཉིས་ནས་བྱ་བྲལ་རིན་པོ་ཆེ་མཆོག་གི་དགོན་པ་ཕུན་ཚོགས་རྔ་ཡབ་ཆོས་འཁོར་གླིང་དང་། ས་སྐྱ་གུ་རུ་མདོ་སྔགས་ནོར་བུའི་གླིང་། འབྲུག་གསང་སྔགས་ཆོས་གླིང་བཅས་སུ་གནས་གཟིགས་ལ་ཕེབས་འདུག་ཐེངས་འདིའི་གཟིགས་སྐོར་འཚམས་གཟིགས་སྐབས་སུ་སྤྱི་འཐུས་རྣམ་གཉིས་དང་ལྷན་དུ་རྒྱ་གར་བྱང་ཤར་སྤྱི་ཁྱབ་པ་རྡོར་གླིང་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ལྷན་བཅར་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58་པའི་སྔ་རོལ་དུ། བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ནས་དབུ་འཛུགས་ཀྱིས་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་བཞིན་ཡོད་པ་རེད། དེ་ཡང་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་འདི་ལོའི་ཕྱི་ལོ་2025་ལོའི་ཇི་ནི་ཝའི་ལྷན་ཚོགས་ཐོག་ལ་མཉམ་ཞུགས་ཆེད་སུད་སི་གྲོང་ཁྱེར་ཇི་ནི་ཝར་ཕེབས་འབྱོར་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་དང་། ནང་བཞིན་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་བཅས་དང་ལྷན་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་རྒྱ་ནག་སྡེ་ཚན་གྱི་ལས་བྱེད་རྣམ་པ་དང་། ཇི་ནི་ཝའི་མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་ཁབ་ཁག་གི་གཏན་འཇགས་སྐུ་ཚབ་རྣམ་པ། རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པ་བཅས་དང་ཐུག་འཕྲད་ཀྱིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་། རྣམ་སྐྱིད་ལགས་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་མྱངས་པའི་བརྒྱུད་རིམ་སོགས་ཀྱི་སྐོར་ལ་གསལ་བཀྲོལ་དང་ཞུ་གཏུག་གནང་གི་ཡོད་པ་རེད། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཐེངས་འདིར་མཉམ་འབྲེལ་རྒྱལ་ཚོགས་སུ་སྐུ་ཚབ་རྣམ་པར་ཁོང་མོའི་བཙོན་ཁང་དུ་མྱངས་པའི་བརྒྱུད་རིམ་དང་། བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཞུ་གཏུག་གནང་རྒྱུ་བྱུང་སྐོར་གསུངས་ཤིང་། རྒྱ་ནག་གཞུང་གི་བཙན་གནོན་འོག་ད་ལྟའང་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་ཀྱི་ཆེད་དུ་ཞུ་གཏུག་མུ་མཐུད་གནང་རྒྱུ་ཡིན་སྐོར་གསུངས་ཀྱི་འདུག། སོ་སོའི་མྱོང་ཚོར་དང་ད་དེ་མི་བཤད་དེ་ཞིག་སེམས་སྐྱོ་བོ་དང་ཞིག་ཐབས་སྡུག་རེད། ཡིན་ན་ཡང་ད་འདི་མི་བཤད་ས་ཟིག་ད་འདི་མི་གོ་སྐབས་ཟིག་རག་དང་ཞིག་སེམས་གཏིང་ནས་དགའ་གི་ཡོད། ཨ་ནི་ད་རུང་མུ་མཐུད་གི་ན་དེ་མི་བཤད་ས་དང་ཨ་ནི་ད་ཡོད་ན་མུ་མཐུད་གི་ཤུགས་རྒྱག་གི་ཡིན། ང་རང་མྱི་གཅིག་པོ་རེད། མི་སྐྱོང་གི་རེད་བ། ཡིན་ན་ཡང་བོད་ནང་བརྒྱ་ཕྲག་སྟོང་ཕྲག་ཡིན་ཟིག་གི་ད་མང་པོ་ཟིག་བཙོན་ཁང་ན་ད་རུང་འགྲོ་མྱོང་དུ་ཡོད་རེད། ང་ཆ་བོད་པ་ཚོ་ཡིན་ན་བཤད་ཆོག་ཆོག་དང་རྡུང་ཆོག་ཆོག་དང་ཁྲིམས་མ་བསྡད་ཆོག་ཆོག་དེ་མོ་གི་ཉམ་ཆུང་གི་ཐབས་ད་སྐྱོ་སེམས་སྐྱོ་སྐྱེ་གི་དེ་མོ་ཟིག་གི་ཞིག་གི་ཉག་ཕྲ་བ་གི་དེ་མོ་དཀའ་ངལ་ཟིག་ང་ཆ་བོད་པ་ཚོ་ད་དུང་འཕྲད་དོ་ཡོད་རེད། ཡིན་ན་ཡང་ང་རང་གི་མུ་མཐུད་གི་ཡིན་ཙི་གི་ད་གོ་སྐབས་རག་འདི་མུ་མཐུད་གི་ཡིན་ཙི་གི་སོ་སོ་དེ་སྟེང་ལ་ཤུགས་རྒྱག་གི་ཡིན་ཟེར་རྒྱུ་ཡིན། ཉེ་ལམ་ཕྱི་ལོ་2023ལོར་བོད་ནས་རྒྱ་གར་དུ་འབྱོར་བའི་རྣམ་སྐྱིད་ལགས་ནི་བོད་མདོ་སྨད་རྔ་བ་བརྒྱུད་ལྕགས་རོ་ཡུལ་ཚོ་པད་མ་ལྷ་ཐང་ནས་ཡིན་པ་དང་། དེ་སྔ་ཕྱི་ལོ་2015ལོར་རྣམ་སྐྱིད་ལགས་དང་ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་ནས་ལག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཕྱར་ཏེ། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་བར་ལོ་3གྱི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཕྱི་ལོ་2018ལོ་ལ་གློད་གྲོལ་ཐོབ་ཡོད་པ་རེད། ཉི་ཧོང་བོད་རིགས་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ལ་ཁ་ཉིན་ཕྱི་ཚེས་11རེས་གཟའ་མིག་དམར་ཉིན་ཉི་ཧོང་གི་ཤིན་ཇུ་ཀུ་འགྲེམས་སྟོན་ཁང་དུ་བོད་མི་དང་ཉི་ཧོང་བ་རྣམས་ཀྱིས་རྒྱལ་མཆོག་སྐུ་ཕྲེང་13པ་མཆོག་གིས་བོད་རང་བཙན་གྱི་གསལ་བསྒྲགས་བསྐྱར་ནན་གནང་སྟེ་ལོ་ངོ་112འཁོར་བའི་ཉིན་མོ་སྲུང་བརྩི་དང་འབྲེལ། མང་ཚོགས་ལ་ཉིན་མོ་དེའི་གལ་གནད་དང་ལོ་རྒྱུས་ཐོག་བོད་དེ་བཞིན་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པའི་གསལ་སྟོན་བཅས་གནང་འདུག། དེ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་དང་། ཉི་ཧོང་བོད་རིགས་ཚོགས་པའི་ཚོགས་གཙོ་རྡོ་རྗེ་ཤོ་ཡི་ཏ་ལགས་རྣམ་གཉིས་ནས་ཉིན་མོ་སྲུང་བརྩི་ཡི་དགོས་དམིགས་སྐོར་ལ་གསུང་བཤད་དང་འབྲེལ། ལྷན་འཛོམས་ཡོད་པའི་བོད་མི་དང་ཉི་ཧོང་བ་རྣམས་ནས་ཉེ་ལམ་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བ་དང་། སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པར་ངག་བཅད་ཞུས་གནང་འདུག། ཉིན་མོ་སྲུང་བརྩིའི་བགྲོ་གླེང་གསུང་བཤད་ལས་རིམ་ཐོག་ལ་མགྲོན་འབོད་གནང་བ་ལྟར། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷན་ཞུགས་ཀྱིས། བོད་དེ་བཞིན་གནའ་སྔ་མོ་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པའི་སྐོར་དང་། རྒྱ་ནག་གཞུང་གིས་བོད་ཀྱི་དངོས་ཡོད་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་པའི་སྐོར་གསལ་སྤྲོད་གནང་ཞིང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་ཏེ། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། གཞན་ཡང་གསུང་བཤད་ལས་རིམ་ཐོག་ལ་ཝ་སེ་ད་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཨི་ཤི་ཧ་མ་ཡུ་མི་ཀོ་ལགས་ཀྱིས་བོད་ཀྱི་ལོ་རྒྱུས་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན། དུས་རབས་20ནང་ལ་ཉི་ཧོང་བ་བོད་དུ་བསྐྱོད་པའི་སྐོར་དང་། ནང་བཞིན་ཨུ་རུ་སུ་དང་དབྱིན་ཡུལ། རྒྱ་ནག་བཅས་ཀྱི་ཆབ་སྲིད་ཀྱི་རྩེད་འགྲན་སྐོར་བཅས་གསུང་བཤད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།